ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ཁ་སང་གི་སྐད་ཆ་གི་ནང་ལོགས་ལ་དེ་ནས་བལ་རྒྱལ་པོ་དང་སོག་གུ་ཤྲི་ཧན་གཉིས་ཀྱི་བར་ལ། དེ་ནས་དམག་འཁྲུག་ལངས་བའི་གི་རྒྱུ་རྐྱེན་ཟེར་ན་ཡང་མི་འདུག་དམག་འཁྲུག་ལངས་དགོས་པའི་གི་ད་རྒྱུ་རྐྱེན། དེ་ནས་ཕྱོགས་སོ་སོ་གི་དམག་འཁྲུག་ལ་གྲ་སྒྲིག་ག་འདྲ་བྱས་ཡོད་མེད། བལ་དོན་ཡོད་རྒྱལ་དང་དེ་ནས་སོག་གུ་ཤྲི་ཧན་གཉིས་ཀྱི་བར་ལ། ཀྱི་འཇོན་ནུས་དང་། དམག་འཁྲུག་གི་ད་འཇོན་ནུས་དང་མི་གི་གཤིས་ཀ་དེ་ཚོ་ཞིབ་བསྡུར། དེ་ཞིབ་བསྡུར་བྱས་པའི་གི་མཇུག་འབྲས་དེ་ལ། དེ་ནས་བལ་རྒྱལ་པོ་དང་སོག་གུ་ཤྲི་ཧན་གཉིས་ཀྱི་བར་གྱི་དམག་འཁྲུག་གི་རྒྱལ་ཕམ་དེ་ཡང་། ཀྱི་དགའ་རབ་དེ་ལ་བརྟེན་ནས་ཚོད་དཔག་བྱས་ཆོག་གི་ཡོད་པ་ལ་སོགས་པ་ད་དེ་འདྲའི་གི་སྐད་ཆ་ཁ་ཤས་ཅིག་ཞུས་ཡོད་རེད། ད་དོ་ནུབ་ང་ཚོ་དེ་ནས་ད་བལ་སོག་གཉིས་ཀྱི་དམག་འཁྲུག་དེ་དུས་ཚོད་ནམ་རྒྱུན་ལ་བྱུང་བ་རེད་ཟེར་ཡག་གི་དུས་ཚོད་དེ་དང་། དེ་ནས་དམག་འཁྲུག་དངོས་དང་། དེ་ནས་དམག་འཁྲུག་བྱས་པའི་གི་ད་མཇུག་འབྲས་ཟེར་ན་ཡང་མི་འདུག་དེ་ཚོ། དེ་ནས་དོ་ནུབ་བཤད་རྒྱུ་ད་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་གོང་དུ་ངས་ཡང་ནས་ཡང་དུ་ཞུས་བསྡད་ཡག་གི་དེ་ནས་ཁམས་སྤྲུལ་ཀརྨ་བསྟན་འཕེལ་གི་རྣམ་ཐར་གི་ནང་ལོགས་ལ་ད་ལོ་ཁམས་མང་པོ་ཞེ་ཅིག་དོན་བསྡད་ཀྱི་ཡོད་པ། སྔོན་ནས་ཡང་ནས་ཡང་དུ་ཞུས་ཡོད་ལ། བལ་རྒྱལ་པོ་གི་ཚེ་སྟོད་ཀྱི་ལོ་རྒྱུས་མང་ཆེ་ཤོས་ཀྱི་ལོ་ཁམས་དེ། དེ་ནས་རྣམ་ཐར་དེའི་གི་ནང་ནས་ཚུར་གོང་བསྒྲིགས་ནས་ལོ་ཁམས་གསལ་པོ་མཐོང་བསྡད་ཀྱི་ཡོད་དུས། དེ་སྤྱི་ལོ་དང་ཚུར་སྦྱར་ནས་ཞུས་བསྡད་པ་གཞི་འཛིན་ས་ཆེ་ཤོས་ཀྱི་དེ་ཡིན་པ། དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ངས་གོང་ནས་ཡང་དང་ཡང་དུ་ཞུས་བསྡད་ཡོད། ད་འདི་ནས་བལ་སོག་གཉིས་ཀྱི་དམག་འཁྲུག་འདི་བྱུང་བའི་གི་ལོ་ཁམས་དེ་ད་དེའི་ནང་ནས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། ཕྱི་ལོ་1638་ཀྱི་ཡས་མས་ཙམ་ནས། དེ་ནས་ཁམས་སྤྲུལ་དེ་ད་38་ཡིན་ས་ཡོད། དེ་འདྲའི་ཅིག་ལ་བཤད་སོང་བ་རེད། ཤེལ་རེ་ཁ་དེ་བ་ལ། དེ་ནས་བལ་རི་དང་སོག་པོ་གཉིས་ཀྱི་བར་ན་ལ་བདུད་བཞི་དང་ད་གང་ལྟར་དམག་འཁྲུག་དེ་ཕལ་ཆེར་ད་ཡོང་གི་ཡོད་པ་གི་སྔ་ལྟས་འདྲ་བོ་ཅིག་ཤར་ནས། ཕན་ཚུན་གཅིག་གཅིག་གིས་གཅིག་ལ་ཨ་ནི་མཆེ་སྡེར་དཔུང་སྒྲིག་བྱས་བསྡད་པའི་སྒང་འདྲ་བོ་ཅིག་འཁེལ་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་སོག་གུ་ཤྲི་ཧན་གྱིས་ངས་ཁ་སང་ཞུས་པ་ནང་བཞིན་གྱི་ད་བསམ་བློའི་སློབ་གསོ་དེ། ཆབ་སྲིད་ཀྱི་ཐོག་གི་བསམ་བློའི་སློབ་གསོ་དེ་ག་ས་སོག་གི་བསྐྱབས་ནས། ཁོས་ཇུས་འགོད་བྱས་ནས་འགྲོ་བསྡད་ཀྱི་ཡོད་པའི་གི་ད་དུས་ཚོད་འདྲ་བོ་ཅིག་ཕལ་ཆེར་རེད། དེ་འདྲའི་གི་སྐབས་ལ་དེ་ནས་ཁམས་སྤྲུལ་ལ་ཅིག་ག་རེ་ཟེར་གི་རེད། དེ་ནས་རྒྱུགས་ནས་ད་ལྟ་ནང་ཆེན་གྱི་གུ་ཤྲི་ཀརྨ་རབ་བརྟན་དེ་མངགས་ནས། དེ་ནས་བལ་རྒྱལ་པོ་དེ་ཅིག་སོག་པོ་ལ་ཚུར་ད་ག་རེ་ཟེར་གི་རེད། ཁོ་མཉམ་འབྲེལ་བྱེད་ཡ། ཡང་ན་ཅིག་ད་དེ་ལ་ག་རེ་ཟེར་གི་རེད། ད་མགོ་བཏགས་ཟེར་དགོས་ཡོད་ན་འདྲ། གང་ལྟར་དེ་འདྲའི་གི་ཐོག་ནས་བྱེད་རྒྱུ་ཨེ་འདུག་མི་འདུག་ལ་སོགས་པ་འོ་དེ་འདྲའི་བལྟས་བསྡད་པ་རེད་ཟེར་ཅིག་ཞུས་པ་ཡིན་པ། འོ་ད་དེ་འདྲའི་གི་ཡིན་ཡོང་བྱས་ནས་དེ་ནས་ཁམས་སྤྲུལ་དེ་དགོངས་པ་རྫོགས་བསྡད་ཀྱི་ཡོད་རེད། དེ་ནས་ཁམས་སྤྲུལ་དགོངས་པ་རྫོགས་དུས་དེ་ནས་རྣམ་ཐར་བྲི་བ་པོ་གི་དེ་ནས་བཟུང་སྟེ། དེ་ནས་བལ་རི་རྒྱལ་པོ་གི་སྐོར་དེ་ཞུ་དེ་འདྲ་བཀོད་ཡོད་མ་རེད། དེ་ཡིན་ཚད་དུས་བལ་རི་རྒྱལ་པོ་ནམ་དུས་གྲོངས་མ་གྲོངས་ལ་སོགས་པ་གི་ལོ་ཁམས་དེ་ད་དེ་ཚོ་ནང་ཐོན་གི་ཡོད་མ་རེད། དེ་ཐོན་གི་མེད་དུས་ད་ཅིག་བལ་སོག་གི་དམག་འཁྲུག་དེ་ནམ་དུས་བྱུང་བ་གི་ལོ་ཁམས་དེ། དེ་ནི་ལོ་རྒྱུས་གཞན་ལ་ལྟ་རྒྱུ་ཡིན་པ་རེད། ད་ལོ་རྒྱུས་གཞན་ནང་ལ་དེ་འདྲའི་བལྟ་འོང་དུས། ངས་ཅིག་ད་ལོ་རྒྱུས་ཡར་ལོག་མར་ལོག་ད་ཅིག་ང་རང་ཚོ་ཅིག་ག་རེ་ཟེར་གཏམ་དཔེ་ཅིག་ཡོད་པ། ལོ་རྒན་60་དེ་རྩིས་ལ་ཕབ། མི་རོ་སྐམ་པོ་དེ་ཆུ་ལ་སྦོམ་ཟེར་ཡག་གི་བཟོ་འདྲ་བྱས་ནས་ཅིག་བལྟ་འོང་དུས། ལོ་ཚིགས་དེ་ཏོག་ཙམ་མི་འདྲ་བ་འདྲ་རེད་སོང་འདུག་ཕལ་ཆེར་བདུན་འདྲ་བོ་ཅིག་མི་འདྲ་བ་བདུན་འདྲ་བོ་ཅིག་དུས་ཚོད་ལོ་རྒྱུས་འདྲ་མི་འདྲ་ནང་དུ་དོན་བསྡད་ཀྱི་འདུག་ཟེར། ད་དེ་གི་རེ་རེ་མཐོང་ཚེ་ངས་འདི་དེ་སྲིད་ཤེས་དུས་ན་ད་ཁོ་ཉུབ་ཡ་འདྲ་བོ་ཅིག་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་ཁ་ཤས་ཀྱིས་ཆུ་སྟག་གི་ལོ་ལ་གཏོར་བཞག་པ་རེད་ཟེར་ནས། དེ་ནས་བལ་རི་རྒྱལ་པོ་ཕྱི་ལོ་1642་ཀྱི་ལོ་ལ་གཏོར་སོང་བ་རེད་ཟེར་ནས། ཤེས་བཞག་ཡ་དེ་འདྲའི་གི་ལོ་རྒྱུས་ཁ་ཤས་ཅིག་འདུག་སྟེ། དེ་ཚོ་ནི་ལོ་ཁམས་ཧ་ཅང་གི་འཕྱིས་དྲགས་པའི་གི་ཤུགས། བོད་རྒྱལ་པོ་ཙམ་མ་ཟད་ཀྱི་གཙང་པ་སྡེ་སྲིད་ཡང་དེ་དུས་གཏོགས་བསྡད་པའི་ད་ལོ་དེ་འདི་འདྲ་ཅིག་འཁེལ་བསྡད་ཡོད་རེད་བ། འོ་དེ་ཡིན་ཟེར་དུས་ལོ་ཁ་ཧ་ཅང་འཕྱིས་བསྡད་པའི་སྐྱོན་ཆ་ཡོད་ཆོག་ཡང་དེ་འདྲའི་གི་ཅིག་ལོ་རྒྱུས་ལ་ལ་གི་ནང་ལོགས་ལ། དེ་ནི་ས་སྟག་གི་ལོ་ལ་གཏོགས་པ་རེད་ཟེར་ནས་ཕྱི་ལོ་1638་ཀྱི་ལོ་ལ་དམག་འཁྲུག་ལངས་པ་རེད་ཟེར་ནས། དམག་འཁྲུག་ལངས་ས་དེ་ད་སྔ་བསྡད་པ་གི་ལོ་ཁམས་ཀྱི་སྔ་བའི་གི་ཅུང་ཡོད་བསྡད་ཆོག་ཡང་འགའ་ཞིག་གིས་ཅིག་ལྕགས་འབྲུག་གི་ལོ་ལ་ལངས་པ་རེད་ཟེར་ནས་ཕྱི་ལོ་1649་ལོ་ལ་འདོད་བསྡད་ཡ་དེ། དམག་འཁྲུག་ཐོག་མར་ལངས་པའི་གི་དུས་དེ་དང་མཐའ་མ་བོད་རྒྱལ་པོ་ཕམ་པའི་གི་པའི་ལོ་ཚིགས་གཉིས་དེ་ཅིག་འདྲེས་བྱུང་འདྲ་བོ་བྱུང་བསྡད་ཡ་ལ་སོགས་པ་གི་ད་དེ་འདྲའི་གི་ཅིག་ལོ་ཁམས་དེ། དེ་འདྲའི་གི་ཅིག་ག་རེ་ཟེར་གི་དམག་འཁྲུག་ཐོག་མ་ལངས་དུས་དང་མཐའ་མ་མཇུག་བསྡུས་པ་གཉིས་དེ་ཅིག་འཁྲུག་བསྡད་པ་འདྲ་བོ་གི་སྐྱོན་ཡོད་བསྡད་ཆོག་དེ་འདྲའི་ཀྱང་འདུག་ཟེར། ད་དེ་ཡིན་ཚར་དུས་ད་དེ་གི་ལོ་ཁམས་ཀྱི་ནང་ནས་ཅིག་ལོ་དུས་ཅུང་མི་འཇོག་ཅིག་ད་ག་རེ་འདུག་བཏང་དུས་ད་དེའི་ནང་ནས་དེ་རེད། དཔའ་ཤོད་ར་ར་གི་རྒྱལ་རབས་དེ་དང་ཅིག་རྒྱལ་བ་ལྔ་པ་གི་ཅིག་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཟེར་ཡག་གི་དེབ་ཐེར་ཅིག་ཡོད་རེད་བ། འོ་དེ་གཉིས་དེ་ཨ་ནི་ལོ་ཚད་ཡང་གཅིག་མཐུན་བསྡད་བཞག་གི་ཡོད་པ། ལོ་ཚད་གཅིག་མཐུན་བསྡད་པ་ཙམ་དུ་མ་ཟད་ཀྱི་ཁོང་གཉིས་ཀྱི་རྣམ་ཐར་དེ་བོད་རྒྱལ་པོ་དང་ཏོག་ཙམ་ཉེ་གི་ཡོད་པ། ད་དཔེར་ན་རྒྱལ་བ་ལྔ་པ་གི་ལོ་རྒྱུས་དེ་ཡིན་ན་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་ཕྱི་ལོ་1643་གི་ལོ་ལ་ད་བརྩམས་ཆོས་ཅིག་ཆགས་ཀྱི་ཡོད་པ་ཡིན་དུས། དེ་ནས་བོད་རྒྱལ་པོ་མེད་པ་བྱས་ནས་ལོ་གཉིས་ཀྱི་རྗེས་བརྩམས་ཆོས་རེད་དེ་ཡོད་རེད། དེ་ཡིན་ཚར་དུས་ལོ་ཁམས་དང་ཧ་ཅང་ཁོ་རང་ཐད་ཀ་ཐད་ཡིན་པ། ལོ་ཁམས་དེ་དཔེར་ན་ཅི་རེད་ཟེར་ན་ཧ་ཅང་གི་ག་རེ་ཟེར་གི་འདུག་ཁོ་ལོ་དུས་དེ་བོད་རྒྱལ་པོ་གི་ད་ལོ་རྒྱུས་དང་ཧ་ཅང་གི་ཉེ་བོ་ཡིན་པའི་དུས་སྐབས་དེར་བརྩམས་བཞག་རྒྱུ་གཅིག་རེད། གཅིག་དེ། དེ་ནས་རྒྱལ་བ་ལྔ་པ་དེ། དུས་རྒྱུན་རྒྱལ་བ་ལྔ་པ་དེ་ལ་ཐུན་མོང་མ་ཡིན་པ་ཅིག་ག་རེ་ཡོད་རེད་ཟེར་ན་ཁོང་གི་རྣམ་ཐར་དང་ལོ་རྒྱུས་དེ་ཚོ་ལ་བལྟ་འོང་དུས། དེ་ཁོང་གར་ཕེབས་གར་བཞུགས་ན་ཡང་དེ་དཔེ་དེ་ཁོ་རང་ཞིབ་ཕྲ་ཞེ་པོ་གི་ཅིག་བོད་ཀྱི་མཁས་པ་དང་བླ་ཆེན་གཞན་མ་འདྲ་བ་གི། དེ་ནི་ལོ་རྒྱུས་ཞིབ་ཚགས་པོ་ཡིན་པ་ཅིག་ད་ཁོང་སྤྱིར་ན་ལོ་རྒྱུས་མཁས་པའི་དབང་པོ་ཅིག་རེད་བ། དེ་ཡིན་ཚར་དུས་ལོ་རྒྱུས་ཀྱི་ཐོག་ལ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་བསྡད་འཇོག་གི། དེ་འདྲ་གི་བླ་མ་བླ་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཁོང་གི་སྤྱིར་ན་ལོ་ཚིགས་དང་དེ་ཚོ་ལ་དོ་སྣང་ཆེན་པོ་དང་ལོ་རྒྱུས་དེ་ལ་དོ་སྣང་ཆེན་པོ་གནང་གི་ཡོད་རེད། གཉིས་དེ་ལ། དེ་ནས་ཁོང་དུས་སྐབས་དེ་ལ་ཁོང་བཞུགས་པའི་གི་དུས་སྐབས་དེ་ལ། སྟོད་ནས་གཙང་པ་སྡེ་སྲིད་ཀྱི་རྦད་དེ་ཁོ་རང་སེང་གེ་གི་ཁ་འདྲ་བོ་ཅིག་གདངས་ནས། དབུས་གཙང་གི་ཅིག་སེ་འབྲས་ལ་སོགས་པ་འདི་ཚོ་ཟ་རྩིས་བྱས་བསྡད་ཀྱི་ཡོད་རེད། བཙིར་གནོན་བྱེད་ཀྱི་ཡོད་རེད། སྨད་ནས་བོད་རྒྱལ་པོ་གི་རྦད་དེ་ཁོ་རང་སྟག་གི་སྡེར་མོ་འདྲ་བོ་ཅིག་བྱུང་ནས། དེ་ནས་ཅིག་སང་མ་སྔ་གནངས་མ་ཕྱི་ལས་ཀྱི་ཅིག་ད་དབུས་ལ་དམག་བརྫངས་ས་ད་ཟེར་ཡ་དེ་འདྲའི་གི་གྲ་བར་མང་པོ་བྱུང་བ་རེད་བ། འོ་དེ་འདྲའི་བྱས་འོང་དུས་དེ་གཉིས་ཀྱི་བར་ལམ་ནས་སྟག་སེང་འདྲ་བོ་ཁ་ཚ་ནས་རྦད་དེ་ཅིག་གྲོག་མ་རྡོ་ལེབ་ཀྱི་སྒང་ནས་བསྡད་བཞག་པ་འདྲ་ཅིག་ཁོ་དེ་ག་རེ་ཟེར་གི་རེད། ཐུང་རེ་དང་དཀའ་ལས་འོ་བརྒྱལ་ཆེན་པོ་ཅིག་མྱངས་བསྡད་མཁན་ཅིག་ཡིན་དུས། ད་དེ་གཉིས་ལ་རྒྱུས་མངའ་ཆེན་པོ་ཞེ་པོ་ཡོད་བསྡད་པ་དང་། ལྷག་པར་དུ་གི་ད་རེས་གོང་དུ་ཞུས་པ་ནང་བཞིན་བོད་རྒྱལ་པོ་དེ་ལ་ད་རྒྱུས་མངའ་མ་འདྲ་འདྲ་ཅིག་ཡོད་བསྡད་ཀྱི་ཡོད་དུས། རྒྱུས་མངའ་ཧ་ཅང་གི་ཆེན་པོ་མ་འདྲ་འདྲ་ཅིག་ཡོད་པ་དང་། དེ་ནས་ལོ་རྒྱུས་དེ་ཡང་ཕལ་ཆེར་ད་ལོ་རབས་དེའི་ནང་བརྩམས་བཞག་རྒྱུ་དེ་ཡིན་ཚར་དུས། ད་འདི་ལོ་ཚད་འདི་དེ་ནི་རྒྱུ་མཚན་མང་པོ་གི་ཐོག་ནས་ཁུངས་བཙན་པོ་ཅིག་ལ་བརྩི་ཆོག་ཡོད་རེད། དེང་སང་ར་ར་རྒྱལ་རབས་འདི་དེ་ནི་ཁོ་རང་བྲིས་མཁན་དེ་ཁམས་ཕྱོགས་ཀྱི་མཁས་པ་དེ་འདྲའི་ཅིག་སོང་བ་ཡིན་དུས། དེའི་ཆ་ནས་དེ་ནི་ཁམས་ཕྱོགས་དང་ལྷག་པར་དུ་གི་ཆབ་མདོ་གི་ཅིག་དེ་ནི་བླ་མ་འཕགས་ཆེན་ཡབ་སྲས་ཀྱི་རྣམ་ཐར། ད་བླ་མ་འཕགས་པ་ལྷ་གི་རྣམ་ཐར་རྣམ་ཐར་མང་པོ་ཡོད་རེད། འཕགས་པ་ལྷའི་རྣམ་ཐར་ཆེན་མོ་ཡོད་རེད། འཕགས་པ་ལྷའི་དུས་གསུམ་རྣམ་ཐར་ཡོད་རེད། དེ་ནི་སྐུ་ཕྲེང་རིམ་པའི་གི་ཅིག་རྣམ་ཐར་ཡོད་རེད། དེ་ཚོ་མང་པོ་བྱས། དེ་ནས་དེ་བཞིན་དུ་གི་ཞལ་སྔ་བཀའ་བརྒྱུད་ཀྱི་ཐུན་མོང་མ་ཡིན་པའི་ཆོས་འབྱུང་དེ་གི་འཕྲོ་མཐུད། མདོར་ན་ཁམས་ཕྱོགས་དང་འདི་འདྲའི་གི་ཅིག་བོད་རྒྱལ་པོ་གི་གཡས་གཡོན་གྱི་ལོ་རྒྱུས་མང་པོ་ཅིག་ལ་ཞེ་པོ་ཅིག་གི་ཁོ་རྒྱུས་མངའ་ཆེན་པོ་འདི་འདྲའི་ཅིག་སོང་ཚར་དུས། དེའི་ལོ་རྒྱུས་དེ་ཡང་དགའ་རབ་ཀྱི་ལོ་ཚིགས་དེ་ཚོ་ཁུངས་བཙན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་གཉིས་ཀྱི་ལོ་རྒྱུས་དེ་རྩིས་མཐུན་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་ལོ་རྒྱུས་དེ་གཉིས་སྤེལ་ནས་ཆེད་རེད་ཟེར་ནས་རྩིས་མཐུན་བྱུང་བ། རྒྱུ་མཚན་ད་རེས་གོང་དུ་ཞུས་པ་ནང་བཞིན་གྱི་ཐོག་ནས་དེ་མིན་གྱི་དེ་ནི་སྟག་ལུང་ཆོས་འབྱུང་དང་ཡང་ན་ཅིག་ ད་དེའི་ནང་ཆེན་དང་དགེ་རྒྱས་ལ་སོགས་པ་འདི་ཚོ་གི་ལོ་རྒྱུས་དང་། ད་བྲག་ཡིབ་བླ་སྒོམ་གི་ལོ་རྒྱུས་ལ་སོགས་པ་འདི་ཚོ་ནང་ནས་ལོ་ཁམས་གཏད་ས་དོན་དེ་ཡ་དེ་ཚོ་དེ་ཕལ་ཆེར་གོ་ད་འདི་དང་མ་མཐུན་ན་རྩིས་མེད་གཏང་དགོས་ཡག་གི་ཚུལ་འདྲ་བོ་ཅིག་འོ་འདི་གཉིས་དེ་འདྲའི་གི་ཅིག་དཔང་རྟགས་ཁུངས་བཙུན་ཡིན་པ་གི། དེ་ནས་ཆེ་ཆུང་མང་པོ་ཡོད་རེད་ཟེར། བྱས་ཙང་ད་འདི་གཉིས་གཞི་བཞག་ནས་དེ་ནས་ལོ་ཁམས་དེ་གཏན་ལ་འབེབས་རྒྱུ་རེད་ཟེར། གཏན་ལ་འབེབས་སྟངས་འདྲ་བོ་དེ། ད་དེ་གཏན་ལ་འབེབས་འོང་དུས། དེ་ནས་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལ་ག་རེ་ལབ་ཡོད་རེད་ཟེར་འོང་དུས། ས་ཡོས་ཧོར་ཟླ་ལྔ་པའི་ནང་དུ་བེ་རི་ཐོག་ཏུ་དཔུང་ཚོགས་རྣམས་བཏེགས། མངའ་འབངས་ཕལ་ཆེར་བླངས། ལྕགས་འབྲུག་ཟླ་བ་11པའི་ཉིན་ལྔ་ལ། བེ་རི་དཔོན་པོ་སོགས་མཐའ་བཙན་པོར་གྱུར་པ་རྣམས་ཀྱིས་གང་གི་བསོད་ནམས་ཀྱི་ལྕགས་ཀྱུས་བསྣམས་པའི་ཁབ་ལས་རྡོ་བ་དང་ལྕགས་སྲེག་སྣང་ཚུལ་ལྟར་ཁྲིམས་ཀྱི་དོ་ར་ཆེན་པོར་ཡོངས་སུ་བཅུག་འོ་ད་ཚིག་དེ་ཡོད་རེད། དེ་གི་དང་པོ་ས་ཡོས་ཡིན་པ། དམག་འཁྲུག་ལངས་ཡས་ཀྱི་དུས་སུ། རྗེས་སུ་དམག་འཁྲུག་མཇུག་བསྡོམས་པ་དེ་ལྕགས་འབྲུག་གི་དཔེར་ན་ཟླ་བ་11པ་གི་ཚེས་25ཡི་ཉིན་མོ་དེ་ནི་བེ་རི་རྒྱལ་པོ་དེ་དཔེར་ན་ཅི་རེད་ཟེར་ན་བཟུང་ནས་དེ་གཡུལ་འགྱེད་མཇུག་རྫོགས་ཀྱི་ཡོད་པ་གི་ད་ལོ་ཚིགས་དེ་གསལ་པོ་ཞེ་པོ་དེ་འདྲ། འདི་ག་རེ་ཡིན་ན་བསམ་བསམ་གི་ནག་གི་ནོ་ག་ཕོ་མི་དགོས་པ་གི་ད་དེ་འདྲ་གསལ་པོ་ཞེ་པོ་ཅིག་གཏོང་གི་ཡོད་རེད། དེ་མཚམས་དཔེར་ན་ཅི་རེད་ཟེར་ན་དེའི་རྒྱབ་ནང་གི་ཚུལ་འདྲ་བོ་དེ་ལ་དེ་ནས་ར་ར་རྒྱལ་རབས་ཀྱི་ནང་ལ་ག་རེ་བཀོད་ཡོད་རེད་ཟེར་ན། དེ་ནས་མཇུག་བསྡོམས་པ་དེ་དེ་ནས་ཕྱི་ལོ་1640གི་ལོ་གི་དེ་ནས་ཟླ་བ་11པ་གི་དེ་ནས་ཚེས་པ་25ལ་དེ་ནས་བེ་རི་རྒྱལ་པོ་དེ་བཟུང་ནས་དེ་བོད་སོག་གཉིས་ཀྱི་དམག་འཁྲུག་དེ་ནས་མཇུག་རྫོགས་པ་རེད་ཟེར་ནས་འོ་ད་དེའི་ལོ་གི་ཚེས་དེ་གསལ་པོ་ཞེ་པོ་གཏོང་གི་ཡོད་རེད། ཆབ་མདོར་བེ་རིས་གནོད་པ་བསྐྱལ་བའི་གནས་ཚུལ་ཞུ་མི་བཏང་བ་སོགས་བསྡོམས་པས། དཔུང་ཆེན་ས་ཡོས་ཟླ་བ་ལྔ་པའི་ནང་བེ་རིའི་ཐོག་ཏུ་བཀབ་པས་ཟླ་བ་12ལས་འཐབ་ར་མ་ཟིན། གོ་འཇོ་བསམ་གྲུབ་ལྗོངས་དུ་བེ་རི་དགའ་ཆེའི་ཐོག་ཏུ་ཤོར། བེ་རི་རྒྱལ་པོ་དཔོན་གཡོག་ཉུང་ཟད་ཀྱིས་མོང་རྫ་ཡུལ་དུ་བྲོས་པའི་མཐར་ཀྱང་ལས་དབང་བཙན་པས་ལྕགས་འབྲུག་ལོར་ས་དུ་ཚུགས། ད་དེ་གཉིས་ཁ་དེ་གཅིག་པ་གཅིག་མཚུངས། དང་པོ་ས་ཡོས་ཡིན་པ། དམག་འཁྲུག་ལངས་པའི་གི་དུས་ཚོད་དེ། མཐའ་མ་དཔེར་ན་ཅི་རེད་ཟེར་ན་བེ་རི་རྒྱལ་པོ་དེ་དེ་ནས་སོག་གོ་ཤྲི་ཧན་གྱི་ལག་ཏུ་ཚུད་པའི་གི་དུས་ཚོད་དེ་ལྕགས་འབྲུག་ཡིན་པ། ཨོ་ཡ། ད་དེ་གསལ་པོ་ཞེ་པོ་ཅིག་དེ་ཙམ་དུ་མ་ཟད་ཀྱི་དེ་ནས་འཐབ་ར་དང་པོ་དེ་ཟླ་བ་གཉིས་ཙམ་ལས་བསྟན་མེད་པ། དེ་ནས་འཐབ་ར་དང་པོ་དེ་ཨ་ནི་གཏོར་ཟིན་དུས་དེ་ནས་གོ་འཇོ་བསམ་གྲུབ་ལྗོངས་ཟེར་ནས་ཁོ་རང་མིང་གསལ་པོ་གཏོང་བསྡད་འདུག་བ། འོ་དེ་འདྲའི་བྱས་ནས་ཤོར་ནས་དེ་ནས་མཐའ་མ་བེ་རི་རྒྱལ་པོ་སོགས་བྲོས་འགྲོ་དུས་དེ་ནས་མོང་རྫ་ཡུལ་ནས་དཔེར་ན་ཅི་རེད་ཟེར་ན་བཟུང་བ་ལ་སོགས་པ་ད་དེ་འདྲའི་གི་ལོ་རྒྱུས་གསལ་པོ་ཞེ་པོ་ཅིག་འོ་ད་དེ་འདྲའི་ཅིག་གཏོང་གི་ཡོད་རེད། ད་དེ་གཉིས་དེ་དེ་ནས་བེ་རི་རྒྱལ་པོ་དང་སོག་གོ་ཤྲི་ཧན་གཉིས་ཀྱི་བར་དུ་དམག་འཁྲུག་ལངས་པའི་གི་དུས་ཚོད། མཇུག་བསྡོམས་པའི་གི་དུས་ཚོད། དམག་འཁྲུག་གི་རྣམ་པ་ག་འདྲ་བྱུང་ཡོད་མེད་ལ་སོགས་པ། དེ་ནས་ང་རང་ཚོ་གཏམ་དཔེ་ཅིག་ཡོད་རེད། དེ་ནས་རྫ་མ་ནང་གི་རུས་སྦལ་དེ་བསྙབས་པ་ཙམ་གྱིས་འཛིན་པར་ནུས་ཟེར་ཡག་གི་བཟོ་འདྲ་བོ། འོ་ད་ཐེ་ཚོམ་འདྲ་བོ་ད་དེ་འདྲ་བྱེད་མི་དགོས་ཡག་གི་དེ་ནས་ལོ་ཚིགས་གསལ་པོ། འོ་དེ་འདྲ་གཏོང་བསྡད་ཡོད་རེད། དེ་ཡིན་ཚར་དུས་ད་བོད་སོག་གཉིས་ཀྱི་དམག་འཁྲུག་དེ་དངོས་གཞི་ལངས་དུས། དེ་ནས་ཕྱི་ལོ་1639ལོ་གི་དེ་ནས་ཧོར་ཟླ་ལྔ་པའི་གི་ནང་ནས། དེ་ནས་བེ་རི་དང་དཔེར་ན་ཅི་རེད་ཟེར་ན་དམག་འཁྲུག་ཐོག་མ་དེ་ལངས་པ་རེད། ད་དམག་འཁྲུག་གི་རྣམ་པ་དེ་དེ་ནས་ཕྱི་ལོ་1639གི་ལོ་ཟླ་བ་ལྔ་པའི་གི་ནང་ནས་དེ་ནས་ཁམས་ཀྱི་ཡུལ་གྱར་བའི་དཔུང་སྡེ། དེ་ནས་དགེ་རྒྱས་དཔོན་ཀརྨ་ཡུལ་གྱར། དེ་གི་སྲིང་མོ་ཀརྨ་ཆོས་སྒྲོན། ནང་ཆེན་དཔོན། དེ་ནས་གོ་ཤྲི་ཀརྨ་རབ་བརྟན། དེ་ནས་འབྲོང་པ་ཆེ་ཆེ་རྒྱ་མཚོ། སྡེ་པ་རིན་ཆེན་རྒྱལ་མཚན་རོགས་གཅིག་དེ་ནས་འབྲོང་དཔོན་ཨ་ལོ་དོན་ཡོད། གོ་འཇོ་གཉིས་སྒུག་མ། དེ་ནས་སྡེ་དགེ་བླ་ཆེན་ཟམ་པ་ཕུན་ཚོགས་ལ་སོགས་པ་ད་འདི་འདྲའི་གི་དེ་ཚོ་ད་ལྟ་གཡུལ་ལ་སོང་ཡོད་མ་རེད། རྒྱབ་སྐྱོར་བྱས་དེ་ད་རེས་གོང་དུ་ཞུས་པ་དེ་ཚོ་གི་དེ་ནས་གདོང་མཆོང་གི་དམག་བྱས། དེ་དང་མཉམ་དུ་དེ་ནས་ཨ་མདོ་གི་ཕྱོགས་ནས་ཨ་ནི་དམག་མི་དེ་ད་གྲངས་ཀ་དང་དེ་ཚོ་དེ་གསལ་པོ་ཡོད་མ་རེད། ཨ་མདོ་གི་དམག་ཡོད་པ་དེ་དེ་ནས་མཁས་དབང་དམུ་དགེ་བསམ་གཏན་གྱིས་མཛད་པའི་བོད་ཀྱི་ལོ་རྒྱུས་ཀུན་གྱི་མེ་ལོང་དེ་ངས་ཁ་སང་བཅས་དྲངས་ཡོད་པ། འོ་དེ་ཡིན་ཚར་དུས་དེ་འདྲའི་གི་མཉམ་རུབ་དམག་དངོས་གནས་དྲང་གནས་ཀྱི་བྱས་ད་དུས་སྐབས་དེའི་གི་རིང་ལ་དེ་ནས་དཔེ་མི་སྲིད་པ་གི་དེ་ནས་ཁོ་རྔམ་ཟིལ་ཆེན་པོ་བཙན་དྲག་ཆེན་པོ་ཡོད་པ་གི་དེ་དེ་འདྲའི་གི་དམག་དཔུང་དེ་མཉམ་རུབ་དམག་དེ་ད་གང་ལྟར་ཁམས་སོག་ཨ་མདོ་བཅས་ཀྱི་ད་མཉམ་རུབ་གི་དམག་དེ་དེ་ནས་སྤྱི་ལོ་1639ལོ་གི་དེ་ནས་ཟླ་བ་ལྔ་པའི་གི་བོད་ཟླ་ལྔ་པའི་གི་ནང་ད་ཧོར་ཟླ་ལྔ་པའི་གི་ནང་ལ་དེ་ནས་བེ་རི་རྒྱལ་པོ་གི་གདོང་ལེན་གི་དམག་དང་ཐོག་མ་ དེ་ནས་ཉ་ཀ་ཡ་གཞུང་དང་། ད་དགེ་རྒྱས་རྫ་སྟོད་བན་རིགས་ཀྱི་དེ་ནས་འཐབ་ར་གི་ཐོག་ནས་གཡུལ་དང་པོ་བྱས་པ་རེད། ད་བེ་རི་རྒྱལ་པོ་གི་སོ་ཐོག་ལ་བརྩིགས་ནས་དེ་ནས་དགྲ་གདུང་བྲུས་པ་དང་དགྲ་མཁར་ལས་པ་མང་པོ་བྱས་པ་དེ་ཟླ་བ་གཉིས་ཀྱི་དུས་ཡུན་མེད་ཚེ་དེ་མ་བསྟན་པ་བྱས་ནས་བེ་རི་གི་དེ་ནས་འཐབ་ས་དང་པོ་ནས་ཤོར་བ་རེད། དེ་ཡིན་ཚར་དུས། ཟླ་བ་གཉིས་ཀྱི་ནང་ལ་བེ་རི་མདུན་ཕྱོགས་ཀྱི་དམག་ལ་ད་ཉམས་ཉེས་དང་དམག་ཕམ་ཐོག་མ་དེ་བྱུང་ནས། མདོར་ན་སྤྱི་ལོ་1619་ནས་བཟུང་སྟེ། དེ་ནས་ག་ས་སོག་རྗེས་ལ་སྟོབས་ཀྱི་གླང་པོ་གླང་ཆེན་སྨྱོན་པ། དེ་ནས་ཁམས་ཀྱི་སེང་གེ་བསམ་ཡས། ཨེ་རེད། ཆུ་གྲོགས་སྒང་ངེས་ཀྱི་ལུས་ཅན་མཐའ་དག་གི་དེ་ཁྲིམས་བདག་ཟེར་ཡག་གི། ད་ཆུ་ནས་ཕམ་མ་མྱོང་གོ་དམག་དཔུང་ཐོག་དམག་དཔུང་དེ། དེ་ནས་ཐོག་མར་ད་འདི་ནས་དེ་ནས་ཕམ་ཉེས་དེ་བྱུང་བ་རེད། སྤྱི་ལོ་1600། དེ་ནས་35་ས་ཡོས་ཟླ་བ་ལྔ་པའི་གི་རྗེས་ལ་འཐབ་ནས་དེ་ནས་ཟླ་བ་གཉིས་མ་གཏོགས་གི་འཐབ་ར་མ་བཏིང་བ་ཡིན་ན་ཟླ་བ་དྲུག་པ་ཟླ་བ་བདུན་པའི་གི་ནང་། ཟླ་བ་བདུན་པའི་གི་ཟླ་སྨད་ད་དེ་འདྲའི་རྗེས་ལ་དེ་ནས་བེ་རི་མདུན་ཕྱོགས་དམག་དེ་ལ་ཉམས་ཉེས་ཐོག་མ་དེ་བྱུང་བ་རེད། དེ་ནས་མཉམ་འབྲེལ་དམག་དེ་གི་མུ་མཐུད་དེ་ད་བེ་རི་སྒར་ཆེན་གྱི་སྟེང་དཔུང་འཇུག་ཡིན་ནས། དེ་ནས་དབུགས་ཆུ་ནས་ལེན་ལོང་མེད་པ། ད་ཁ་སང་གོང་དུ་ཞུས་ཡོད་པ་ཁོ་ཤི་ཧིན་ཟེར་ཡ་དེ་གཡུལ་ལ་དཔའ་བ་གཅིག་པོ་མ་ཡིན་པ་གི་དེ་ནས་ཕ་ཕྱོགས་དེ་བཏུལ་ཡ་ལ། ཇུས་འགོད་དེ་ཞེ་པོ་ཅིག་གཞན་སུ་དང་ཡང་མི་འདྲ་བ་གི་ཇུས་ཞེ་པོ་ཅིག་སྟོན་ཐུབ་མཁན་གི་མི་ཅིག་རེད་ཤག་ཟེར། དེ་ཅི་ཡང་འདུག་མདོར་ན་ད་འདི་འདྲའི་གི་ཐོག་ནས་བསམ་བློ་གཏོང་ས་མང་པོ་ཡོད་རེད། དེ་ཡིན་ཚར་དུས་མདུན་ཕྱོགས་ཀྱི་དམག་དེ་ཐོག་མར་ཕམ་འོང་དུས། དེ་ལ་རྦད་དེ་ཁོ་རང་དབུགས་ཆུ་ནས་ལེན་ལོང་མེད་པ་གི་དེ་ནི། ཚ་ཚ་འུར་འུར་གི་ཐོག་ནས་དེ་ནི་བེ་རི་སྒར་ཆེན་གི་ཐོག་ལ་ཤོར། ད་བེ་རི་སྒར་ཆེན་དེ་ད་རེས་དེ་ནི་ར་ར་རྒྱལ་རབས་ཀྱི་ནང་ལ་དེ་ནི་གོ་འཇོ་བསམ་གྲུབ་ལྗོངས་ཟེར་ནས་བེ་རི་སྒར་ཆེན་ཐོག་ཏུ་ཤོར་ཟེར་ནས་ད་ལབ་འདུག་བ། ངས་ཁ་སང་ད་ལོ་རྒྱུས་ཁ་ཤས་ཡི་ནང་ལ་བལྟས་ཀྱི་ཡོང་དུས་ད་ལྟ་ད་ཡོད་ཀྱི་བེ་རི་ས་འཁོར་ཆོབ་ཀྱི་ཟེར་ཡག་གི་དེའི་ནང་ནས་ཕལ་ཆེར་རྔམ་ཆེན་སྨད་ཟེར་ཡག་ཅིག་ཡོད་རེད། ད་རྔམ་ཆེན་སྨད་དེ་གོ་འཇོ་ལ་མར་ཐུག་བསྡད་ཀྱི་ཡོད་རེད། དེའི་མཇུག་དུ་བ་ལ། དེ་ནས་བེ་རི་སྒར་ཆེན་དེ་བརྒྱབ་བསྡད་ཡོད་རེད། བེ་རི་ས་འཁོར་རང་དེ་དང་དེ་ནས་གོ་འཇོ་བསམ་གཞུང་གཉིས་དེ་ཕར་བསྒྲིགས་བསྡད་ཡོད་རེད། ལུང་པ་དེ། དེ་ཡིན་ཚར་དུས་སོ་སོ་ཕར་དེ་གཅིག་པ་རེད་བསྡད་ཡོད་རེད། དེ་ཡིན་ཚར་དུས་དུ་བ་ལ་ཕེབས་དུས་དེ་ནས་ཆགས་མེད་ཀྱི་རང་རྣམ་གྱི་ནང་ལོགས་ལ་བེ་རི་རྒྱལ་པོ་གི་དམག་དང་འཐོར་ནས་ཐག་པ་ཤར་རུ་གི་དེ་ནས་ཁོ་ཕམ་ཉེས་སོང་ས་གི་རྣམ་པ་དང་རང་རྣམ་ནང་ཤུགས་ཆེན་པོ་ག་རེ་ཟེར། བེ་རི་གི་རྒྱལ་པོ་ཡི་མཐོ་བའི་སྡེ་རྣམས་ཀྱི་གཙུག་ལག་མཐོང་ཟེར། རེད་པ། བསམ་གྲུབ་རྒྱལ་མོ་ཁྲི་སྐོར་གྱི་སྡེ་རྣམས་མཐོ་བའི་གཙུག་ལག་མཐོང་། འདུ་བྱེད་ཐམས་ཅད་ཤོ་བ་ཞེས་པའི་མགོར་ཡང་སྲིད། དེ་ནས་བེ་རི་རྒྱལ་པོ་ཟེར་ཡ་སྟོང་གསུམ་སྐད་ལ་ཆུ་དེ་ཡ་དེ་ཡ་དེ། དེ་ནས་ཁོ་མདང་སང་གི་རྨི་ལམ་ནང་གི་བཟོ་འགྲོ་ཡ་འདི་འདྲའི་ལ་བལྟས་ན་ད་འདུ་བྱེད་ལ་མི་རྟག་པ་དང་དངོས་གནས་དྲང་གནས་ཀྱི་རྟག་པ་ལ་བརྟན་པ་ཆུ་ནས་མི་འདུག་བསམ་ནས་ཀྱི་ཤོ་བ་ཞིག་སོང་སོང་རེད། ད་དུས་སྐབས་དེ་ལ་དེ་ནས་བེ་རི་རྒྱལ་པོ་གི་དབང་གྲགས་དང་བེ་རི་རྒྱལ་པོ་གི་བཙན་ཁ་དང་བེ་རི་རྒྱལ་པོ་གི་སྟོབས་འབྱོར་དེ་ཕལ་པའི་མི་གི་བསམ་ཡུལ་ལས་འདས་བསྡད་ཡ་འདྲ་བོ་ཅིག་ཡོད་ས་རེད་བ། ད་དེ་དཔེར་ན་རྒྱ་འབུའི་བུ་ཤ་དང་ད་དེ་ཡི་གི་རྣམ་པ་མང་པོ་དང་ལྷག་པར་དུ་གི་ཁམས་སྤྲུལ་ལ་རྒྱ་འབུའི་ཐེངས་གསུམ་འདྲ་བོ་ཅིག་བཀྱག་ས་ཡོད་རེད་གི། དཔེ་ཀྲོག་ཀྲོག་ཚ་བོ་ཞེ་པོ་བྱེད་ས་དེ་འདྲའི་རྣམ་ཐར་ནང་ལ་སྟོན་གི་རེད། དེ་ཡིན་ཙང་དུས་སྟོབས་འབྱོར་ཆེན་པོ་ཞེ་པོ་རེད། འོ་ད་དེ་ཡིན་དུས་དེ་ནི་དེ་ཚོ་འཐོར་སོང་བ་ཟེར་དེ་གསུངས་འདུག་བ། དེ་ཡིན་ཙང་དུས་ད་མདོར་ན་དེ་འདྲའི་གི་དཔུང་ཆེན་དེ་ད་ལྟ་བེ་རི་གི་དེ་ནི་རྔམ་ཆེན་གཞུང་ཟེར་ས་དེ་དང་། དེ་ནི་གོ་འཇོ་བསམ་གཞུང་དང་ད་འདི་ཚོ་ལ་དེ་ནི་དམག་སྒར་བརྒྱབ་བསྡད་དུས་ད་དེ་ནི་སོག་ཀོ་ཤི་ཧིན་དང་དེ་ནི་འཐབ་འཁྲུག་བྱས་ནས་ད་དེ་ལ་དེ་ནི་འདི་ལ་དེ་ལོ་རྒྱུས་དེ་ཚོ་ནང་ནས་དེ་ནི་ཕྱི་ལོ་1639་ལོ་ད་བོད་ཟླ་ལྔ་པ་ནས་དམག་འཁྲུག་དེ་འགོ་བཙུགས་ནས་དེ་ནི་ཕྱི་ལོ་1640་གི་ལོ་གི་དེ་ནི་ཧོར་ཟླ་11་པའི་གི་ཚེས་པ་25་གི་བར་ལ་མདོར་ན་ཅིག་ཟླ་བ་ངོ་ཐུང་19་ལ། དེ་དམག་འཁྲུག་བརྒྱབ་ནས་ཨ་ནི་ཕམ་ཉེས་བྱུང་ས་འོ་དེ་འདྲའི་ཅིག་གསུངས་ཡོད་པ་ཡིན་དུས། དེ་ནི་ད་ལྟའི་གི་ཅིག་བེ་རི་བསམ་གྲུབ་སྒར་ཟེར་མ་ད་བེ་རི་གི་ད་ལྟ་རྔམ་ཆེན་གཞུང་ཟེར་ས་དེ་དང་གོ་འཇོ་བསམ་གྲུབ་གཞུང་ལ་སོགས་པ་ད་འདི་འདྲའི་ནི། དེ་ནི་ཡུན་རིང་པོ་ལ་དགྲ་བརྒྱབ་ནས་དེ་ནི་དགྲ་བརྒྱབ་པའི་གི་སྐབས་ལ་ཡིན་ན་སྤྱིར་བཏང་གི་ད་བེ་རི་གི་དུས་སྐབས་དེ་ལ་མིང་དུ་གྲགས་པའི་གི་བེ་རི་རྒྱལ་པོ་གི་ད་དམག་དཔུང་ཆེ་བཞི་ཟེར་ཡ་ཅིག་སྤྱིར་བཏང་གི་དེ་དེ་ཉིད་ད་བེ་རི་རྒྱལ་པོའི་དམག་གི་སྒྲིག་གཞི་ཟེར་ས་དེ་གི་ནང་ལོགས་ལ་བེ་རི་རྒྱལ་པོ་གི་དམག་དཔུང་གཙོ་ཤོས་སུ་སུ་ཡིན་པ། དམག་གི་རུ་ཤོག་དེ་ག་འདྲ་ཞིག་བསྒྲིགས་ཡོད་པ་ལ་སོགས་པ་ཅིག་ཤེས་ཡོད་པ། འོ་ད་དེ་བྱས་འོང་དུས་མདོར་ན་དེ་གི་ནང་གི་དེ་ནི་བེ་རི་གི་དམག་དཔུང་ཆེ་བ་མང་ཆེ་ཤོས་དེ་གཡུལ་ས་རང་ནས་དེ་ནི་ཕར་ཕྱི་ཚུར་འཇིག་བྱས་ནས་ཕྱི་རོལ་མགོ་དཀྲུག་ཉོག་ནས་དེ་ཅིག་རང་གི་ཚེ་སྲོག་དེ་ད་རང་ཉིད་ཧ་ཅང་ཅིག་དད་གུས་བྱེད་ས་དགའ་གུས་བྱེད་ས་གི་བེ་རི་རྒྱལ་པོ་གི་དོན་དག་ལ་དེ་ནི་བཏང་བཞག་པ་འདྲ་བོ། འོ་དེ་འདྲའི་གི་ལོ་རྒྱུས། དེ་ནི་འབྲོང་པ་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་ འདི་འདྲ་ཟེར་ཡོད་རེད། དེ་ནས་རྒྱབ་དེ་བེ་རི་རྒྱལ་པོའི་ཐོག་ཏུ་སོག་དམག་དྲངས་ཏེ། བེ་རི་རྒྱལ་པོའི་དམག་དཔུང་ཆེ་བཞི་དང་དམག་མི་རྣམས་སོག་དམག་གིས་སྤང་དར་མའི་ལུག་ཁྱུ་གཏོར་འདྲ་ཞིག་བསད། འོ་ཡ། དེ་འདྲ་བྱས་ནས་དེ་ནས་ད་ལྟ་གི་ད་བེ་རི་གི་སྒར་ཆེན་ཡོད་ས་གི་འཁྲིས་དེ་བ་ལ་དེ་ནས་ཀྱི་མང་ཆེ་ཤོས་དེ་ནས་དེ་ག་རང་ལ་དེ་ནས་ཁོ་ཕར་ཕྱིན་ཚུར་འཇུག་བྱས་བཞག་ས། དེ་འདྲའི་ལ་བརྟེན་ནས་དེ་ནས་བེ་རི་རྒྱལ་པོ་དེ་མཐར། དེ་ནས་ད་མ་ན་མྱོང་གི་མ་བསྟན་པའི་ཚུལ་འདྲ་བོ་ཅིག་བྱས་ནས་དེ་ནས་སོག་དམག་ཨ་མདོ་གི་དམག་དེ་ནས་ཁམས་པའི་གི་ཨ་ནི་དམག་རེད་བ། ད་རང་གི་དཔེ་ནས་ཅི་རེད་ཟེར་ན། མངའ་ཐང་རྒྱ་སྐྱེད་བྱེད་པའི་སྐབས་སུ་ཨ་ནི་ཕྱི་སོག་ཕར་སེལ་ཕྱི་ལ་བྲོས་བྱོལ་དུ་ཕྱིན་པའི་གི་དེ་ནས་དམག་དཔུང་ད་རེས་གོང་དུ་མིང་སྨོས་པ་དེ་ཚོ་དང་བཅས་པ་གི་དེ་ནས་ངོ་མ་ལོང་བ་བྱས་ནས་དེ་ནས་མཐར་ཐོ་ཕམ་དུ་ཕྱིན། བེ་རི་རྒྱལ་པོའི་གི་དམག་དཔུང་ཆེ་བཞི་སོགས་དཔའ་རྒོད་མང་ཆེ་ཤོས་དེ་གཡུལ་ས་ལ་སྲོག་ཤོར། འོ་དེ་འདྲའི་གི་ཅིག་ད་དམག་ཕམ་པའི་གི་རྣམ་པ་དེ། དེ་ནི་བཅོས་སྐྱོང་མ་ཐུབ་པ་ཅིག་གཅིག་ནི། གཉིས་ནི། དེ་ནི་ཕམ་དགོས་པའི་གི་རྒྱུ་རྐྱེན་ཆེ་ཡ་འདྲ་བོ་གཅིག་དེ། དུས་སྐབས་དེ་ལ་བེ་རི་གི་མངའ་ཁོངས་འདྲ་བོ་ཅིག་ལ་ཡིན་བསྡད་པ་གི་དེ་ནི་ནང་ཆེན་དགེ་རྒྱས་ལྷ་ཐོ་ཆབ་མདོ་བྲག་གཡབ་སྡེ་དགེ་རི་བོ་ཆེ་དེ་ཚོ་གང་ག་ས་ཆ་གི་ནང་ལོགས་ལ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་སོག་ཀོ་ཤིན་ཡིན་གྱི་ད་ཅིག་བེ་རི་རྒྱལ་པོ་དེ་ལ་དམག་བྱེད་དུས་རོགས་པ་བྱེད་ཤོག་དང་ཁྱེད་རང་ཚོ་ལ་ཅིག་ས་སྡེ་ཡུལ་སྡེ་ག་རེ་ཡོད་ན་དེ་ཕར་བརྩི་བའི་གི་སྒང་དུ་བ་ལ་དེ་ནི་བེ་རི་གི་མངའ་ཁོངས་དེ་ཡི་ཚང་མ་ཁྱེད་ཚོ་ལ་བགོ་བཤའ་བརྒྱབ་ནས་དེ་ཞེ་པོ་ཅིག་སྤྲད་གི་ཡིན་ཟེར་ནས་དེ་ཁོ་དམག་འཁྲུག་གི་སྔོན་འགྲོ་གི་ད་ག་རེ་ཟེར་གི་རེད། ཆབ་སྲིད་ཀྱི་ལས་ཀ་ཟེར་གི་མ་རེད་པས། དེ་ཚོ་མང་པོ་ཞེ་པོ་ཅིག་བྱས་པ་རེད་ཟེར་ལབ་པ་ཡིན་པ། དེ་རྒྱུ་རྐྱེན་ལ་བརྟེན་ནས་དེ་ནི་སོག་དམག་དེ་བེ་རི་གི་སྒར་ཆེན་སྟེང་ལ་སླེབས་འོང་དུས་དེ་ནི་ཕྱོགས་ཡོངས་ནས་དེ་ནི་དགེ་རྒྱས་དང་ལྷ་ཐོ་ཆབ་མདོ་བྲག་གཡབ་སྡེ་དགེ་རི་བོ་ཆེ་དེ་དེ་ཡི་གང་ག་དེ་ནི་འོས་ལངས་བྱས། ད་དེ་འདྲའི་གི་འོས་ལངས་དེ་བྱས་འོང་དུས་དེ་ནི་བེ་རི་རྒྱལ་པོ་ལ་གཅིག་ནས་སི་ཏྲ་སོག་པོ་དང་ཨ་མདོ་གི་དམག་གི་གང་ལྟར་མཉམ་འབྲེལ་དམག་ལ་དེ་ནི་ཁྱོད་ཤི་ང་གསོན་གི་དམག་འཁྲུག་བྱེད་དགོས་པའི་གི་སྒང་དེ་བ་ལ་རང་གི་མངའ་ཁོངས་ཀྱི་སྡེ་དེ་ཡི་གི་འོས་ལངས་བྱེད་ཡག་གི་ཁ་གཏད་བཅག་དགོས་ཡོད་དུས། དེ་ནི་ཕྱི་ནས་དམག་ནང་གི་དཔེ་ནས་ཆི་རེད་ཟེར་ན་འདིའི་ནང་ནས་འོས་ལངས་གཉིས་དེ་གཅིག་གྱུར་དུ་བྱུང་བ་ཡིན་ཚར་དུས། དེ་ནི་བེ་རི་རྒྱལ་པོ་ལ་དངོས་གནས་དྲང་གནས་ཀྱི་ད་མགོན་པོ་ཕྱག་དྲུག་པ་འདྲ་ཅིག་ཡིན་ན་དེ་བྱ་ཐབས་བྱེད་ཐབས་ཆུ་ནས་མེད་པ་གི་ད་གནས་ལས་འོ་ད་དུས་སུ་ལྷུང་ནས་དེ་ནི་མཐར་ཕམ་སོང་བ་འོ་ད་དེ་འདྲའི་ཅིག་རེད། འོ་དེ་ནི་མདོར་ན་ད་དཔའ་རྒོད་མང་ཆེ་ཤོས་གཡུལ་ས་ལ་སྲོག་ཤོར། སེར་གི་དགྲ་གི་ཨ་ནི་ཅིག་དེ་འདྲའི་གི་ཅིག་ཁྱོད་ཤི་ང་གསོན་གི་དམག་འཁྲུག་ཛ་དྲག་པོ་ཅིག་བརྒྱབ་བསྡད་པའི་གི་སྒང་དུ་བ་ལ་ཞབས་གི་ཅིག་སྡེ་དེ་ཡི་གི་ཨ་ནི་འོས་ལངས་གྱེན་ལངས་འོ་ཅིག་དེ་འདྲའི་མང་པོ་ཅིག་བྱས་པ་ཡིན་ཚར་དུས། དེ་ནི་ཕྱི་ནང་གཉིས་ཁ་ལ་དེ་ནི་འོབ་ཆུ་ནི་མ་འདུས་པ་བྱས་ནས་དེ་བེ་རི་རྒྱལ་པོ་དེ་དམག་ཕྱིར་འཐེན་བྱེད་དགོས་ཐུག་དམག་ཕྱིར་འཐེན་བྱས་ནས་ཁོ་གི་སྨར་ཁམས་ལ་ད། སྤྱིར་བཏང་གི་ཁོ་སྨར་ཁམས་སྒང་གི་ས་ཆ་མང་ཆེ་ཤོས་དེ་ཡང་ཁོ་གི་ཅིག་གཡག་རྒོད་ཅིག་འདུག་ས་གི་ཚུལ་འདྲ་བོ་ཅིག་བྱས་ནས་ད་རྫོང་ཁ་ཤས་ཁ་ཤས་ལས་ཡོད་རེད་ཟེར། མི་གི་ས་དེ་མང་པོ་ཡོད་རེད་ཟེར་ངས་ཞུས་ཡོད་པ། དེ་ཚོ་ལ་དམག་ཕྱིར་འཐེན་ཅིག་བྱས་ནས་ཁོས་མཐའ་མཇུག་གི་དེ་ནས་ཅིག་ག་ཟེར་གི་རེད། ཤི་གསོན་ཆ་འཇལ་གི་ད་དམག་འཁྲུག་ཅིག་བརྒྱབ་བསམ་བསམ་འདྲ་བོ་ཅིག་ཁོ་ལ་ཡོད་ས་རེད་དེ། ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་གི་གཅིག་ནས་ཕྱི་ནས་ཡོང་བའི་གི་དམག་དཔུང་དེ་ཚོ་གི་དབུགས་ཆུ་ནས་ལེན་ལོང་མེད་པ་དང་ལེན་མ་བཅུག་པ་གི་ཚ་ངམ་ཆེན་པོ་གི་རྗེས་འདེད་བྱས་པའི་གི་རྒྱུ་རྐྱེན་གཅིག་དང་། གཉིས་དེ་ཁོ་ག་ན་སོང་ན་དེ་གི་ཕྱོགས་ནས་དེ་ནི་གྱེན་ལངས་དང་ངོ་རྒོལ་རྐྱང་རྐྱང་ཡིན་ཚར་དུས། དེ་ནི་ཁོ་གི་མཐར་ཁོའི་སྒར་ས་རྗེས་མ་གི་ད་མུན་པའི་དེ་གི་སྟེང་དེ་ནི་དེའི་ས་ཁུལ་དེ་ནི་དེ་ཁོ་གི་དམག་དཔུང་གི་རྩ་འཛུགས་བྱས་ནས་ཡང་བསྐྱར་གི་དེ་ནི་ཁྱོད་ཤི་ང་གསོན་གི་དེ་དམག་འཁྲུག་ཅིག་བརྒྱབ་མ་ཐུབ་པ། འོ་དེ་འདྲའི་བྱས་ནས་དེ་ནི་མཐར། དེ་ཚང་མ་རྩ་འཐོར་དུ་སོང་ནས་དེ་ནི་ཁོ་རང་ཁོ་ཡང་ཉུང་ཤས་འདྲ་བོ་ཅིག་བསྐོར་ནས་དེ་ནི་རི་ལེན་དགོས་ཐུག་པ། འོ་ད་དེ་འདྲའི་ཅིག་བྱས་བྱ། ད་དེ་འདྲའི་བྱས་འོང་དུས་དེ་ནི་སོག་པོ་གི་ཁ་དང་ཁ་བགོས་ནས་དེ་ནི་ཁོ་བེ་རི་རྒྱལ་པོ་དེ་ད་འདི་ན་ཡོང་མི་ཡོང་ངེས་བསམ་བསམ་གི་དེ་ས་ཆ་གང་ག་དེ་ཁ་བགོས་བྱས་ནས་དེ་བེ་རི་རྒྱལ་པོ་ཉོག་སོང་། དེ་ནས་མོན་རྫ་ཡུལ་ལ་ཕྱིན་པ་རེད་ཟེར། དེ་ནས་སྨར་ཁམས་ཟི་ཁྲ་སྒང་ལ་ཕྱིན་པ། འོ་ད་བེ་རི་རྒྱལ་པོ་དེ་དེ་ནས་ག་ས་སོག་རྗེས་ལ་ཨ་ནི་བྲོས་སོང་བའི་བཟོ་འདྲ་ཅིག་མང་པོ་ཅིག་བཤད་བསྡད་ཀྱི་ཡོད་པ་དེ་སོགས། དེ་ནས་ཁོ་མདོར་ན་སོག་དམག་གིས་ད་ས་ཆ་དེ་དང་དེ་ལ་འགྲོ་གི་ཡོད་ཀྱི་རེད། འདི་ཡིན་གྱི་རེད་བསམ་བསམ་གང་ག་དེ་བྱས་ནས་དེ་ཁོ་རྗེས་འདེད་བཏང་བ་རེད། དེ་ནས་མཐར་ཕྱི་ལོ་1400ལོ་ཁོ་དེ་ནས་བོད་ཟླ་11པའི་ཚེས་པ་25གི་ཉིན་མོ། ད་དེ་ངེད་ཚོ་གི་དེ་ནས་རྒན་རབས་ཀྱི་གི་ཡང་ཁ་ལ་དེ་འདྲ་ཡོད་རེད། མ་ཟད་ཀྱི་ད་རེས་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་ཀྱི་ནང་ལོགས་ལ་ཡང་དེ་ག་རང་གཏོང་སོང་བ། འོ་ཕྱི་ལོ་གཅིག་སྟོང་དཔེར་ན་དྲུག་བརྒྱ་ཨ་ནི་40ལོ་གི། དེ་ནས་ཧོར་ཟླ་11པའི་ཚེས་པ་25གི་ཉིན་མོ་ལ་དེ་ནས་བེ་རི་རྒྱལ་པོ་ཁོ་ཡང་ཉུང་ཤས་ཅིག་དེ་ནས་བྲོས་བྱོལ་དུ་འགྲོ་བསྡད་པའི་གི་སྐབས་ལ། ད་དེ་བཟུང་ས་དེ་ངས་ཆུ་དུས་རྒྱུན་གྱི་དཔེ་ནི་ཅི་རེད་ཟེར་ན་རྒན་རབས་ཀྱི་ཁ་དཔེ་ལ་བཤད་ན་ནི་སྨར་ཁམས་ཟི་ཁྲ་སྒང་ཟེར་གི་རེད། སྨར་ཁམས་ཟི་ཁྲ་སྒང་བཟོ་ས་དེ་ནས་བཟུང་ནི་རེད་ཟེར་གི་རེད། དེ་ལོ་རྒྱུས་ཁ་ཤས་ནང་ནི་མོང་རྫ་ཡུལ་ནས་བཟུང་བ་རེད། ལོ་རྒྱུས་ཁ་ཤས་ཀྱི་ནི་བཟུང་ས་གི་ས་ནི་ཆི་མ་ཤེས་པ་བྱས་ནས་ལྕགས་འབྲུག་གི་ལོ་ལ་དེ་ནི་སོག་པོ་གི་ལག་ལ་ཐེབས་པ་རེད་ཟེར་གི་རེད། ད་ངེད་ཚོའི་གི་བཤད་སྲོལ་དེ་ཕལ་ཆེར་བདེན་པ་ཡིན་ས་འདུག་བསམ་བསམ་གྱི་ཡོད་རེད། ད་ལྟའི་ཞིབ་ཆ་བྱས་པ་ཡིན་ན། དེ་ནི་ཕྱི་ལོ་1640་གི་ལོ་གི་ཧོར་ཟླ་11་པ་གི་ཚེས་པ་25་ཉིན་མོ་ལ། དེ་ནི་བལ་རྒྱལ་པོ་འཁོར་གཡོག་གིས་དེ་སྨར་ཁམས་ཟི་ཁྲ་སྒང་ནས་ད་དེ་འདྲའི་ཅིག་རི་ལྕགས་མི་བྱེད་འགྲོ་བསྡད་པའི་གི་སྐབས་སུ་དེ་ནི་ལམ་བཅད་གི་འགྲམ་མཚམས་པོ་བརྒྱབ་ནས་ཇ་བསྐོལ་བསྡད་པའི་སྐབས་ལ་སོག་པོ་གི་དམག་ཆོས་ཀྱི་ཐུག་ལེ་རེད། ཁོ་ཚོ་གི་སོག་པོ་ཡིན་ལེ་ཧ་གོ་འོང་དུས་ལམ་སང་གི་ཁོ་ཚོ་གི་ཅིག་ད་རྟ་ལ་ཨ་ནི་ཁོ་སྒ་ཆས་དང་ཡང་ན་ཅིག་གྲོ་ཆས་ལ་སོགས་པ་དེ་ཚོ་ཁྱེར་མ་ཐུབ་པ་བྱས་ནས་མགྱོགས་མྱུར་དུ་གི་ཨ་ནི་བྲོས་འདུག་བ། བྱས་ཙང་སོག་དམག་ལ་དོགས་པ་བྱས་ནས་ད་དེ་ཡིན་གྱི་རེད་བསམ་ནས་ཨ་ནི་ཁོ་ཚོ་གདོང་ཐུག་བྱུང་ནས། དེ་ནས་གདོང་ཐུག་བྱུང་དུས་འཐབ་འཐབ་འཁྲུག་འཁྲུག་གི་སྟེང་ནས་དེ་དགྲ་ལག་ཚུད་སོང་བ་རེད། ངག་སྒྲོས་གཅིག་ནང་ནས་དེ་ཉིན་མོ་བལ་རྒྱལ་པོ་དེ་ཁྱུང་གི་གཟིར་དེ་ཡོད་རེད་ཟེར། ཁྱུང་ཐོག་ནས་ཁྱུང་གི་གཟིར་དེ་ཡོད་དུས་དེ་ནས་དམག་འཁྲུག་གི་ནང་ལོགས་ལ་རྟ་གི་འཕངས། དེ་ནས་སོག་པོ་འོ་རབ་རྒྱལ་བཟུང་ནས་འོ་ད་དེ་འདྲ་བྱས་པ་རེད་ཟེར། མདོར་ན་ཆབ་མདོ་ལ་དེ་ནས་བཙོན་ལ་བཅུག་འོ་དེ་འདྲ་བྱེད་ཡག་གི་ལོ་རྒྱུས་དེ་ད་དོན་དངོས་འདྲ་བོ་ཅིག་རེད་ཟེར། བལ་རྒྱལ་པོ་དེ་ཅིག་བསད་སོང་བ་རེད་ཤི་སོང་བ་རེད་ཟེར་ཡ་དེ་ཚོ་ད་ཁྱོན་ནས་བདེན་པ་མིན་པ། བལ་རྒྱལ་པོ་དེ་ཁོ་རང་སོག་དམག་རང་གི་ལག་ལ་ཚུད་ནས་དེ་ནས་མཐར་བཟུང་ནས་ཆབ་མདོ་ལ་མནར་གཅོད་ཀྱི་གོ་རིམ་མང་པོ་ཞིག་ཅིག་མྱངས་ནས་དེ་ནས་མཐར་སྐད་གྲགས་ནས་དེ་ནས་འགོ་རྫ་ཟམ་རྡོ་རྗེ་རབ་བརྟན་གྱི་འོག་ལ་ཁྲོམ་སྟོན་བྱས་པ་ལ་སོགས་པ་དེ་ཚོ་དེ་ཆབ་མདོ། དེ་ནས་བྲག་ཡིབ། དགེ་རྒྱས། ནང་ཆེན། དེ་བཞིན་དུ་གི་ཅིག་ད་རྣམ་ཐར་དུ་ཀཱུ་ལ། འོ་དེ་ཚོ་ཡོངས་རྫོགས་ཀྱི་ནང་། འོ་དེ་ཚོ་ཡོངས་རྫོགས་ཀྱི་ནང་ལ་ད་དེ་གསལ་བསྡད་པ་ཅིག་རེད། ཡིན་ཚད་དུ་དེ་འདྲའི་བྱས་ནས། དེ་ནས་བཟུང་ནས་ད་ཆབ་མདོ་ལ་དེ་ནས་བཙོན་ཁང་ནང་རྩིས་སྤྲད་པ་རེད། ད་ཡར་ཡོང་དུས་ངེད་ཚོ་རྒན་རབས་དེ་ཚོ་གི་བྲག་ཡིབ་སྤྱི་དམ་ཟེར་ས་དེ་ན་ཞག་གཅིག་བསྡད་པ་རེད། དེ་ནས་ཡར་ཡར་ཡར་ཡོང་དུས་ཆབ་མདོ་སླེབས་གོང་མོ་གི་ཆབ་མདོ་ཤ་ཐང་ཟེར་ས་དེ་བ་ལ་ཞག་གཅིག་བསྡད། ད་ལྟ་ལ་ཤ་ཐང་དོང་ཟེར་གི་རེད། དེ་བ་ཞག་གཅིག་བསྡད་དེ་དེ་ནས་རྫ་ཟམ་རྡོ་རྗེ་རབ་བརྟན་ཚུར་བརྒལ་ནས་དེ་ནས་ཆབ་མདོ་ལ་སླེབས་པ་རེད། དེ་ནས་ད་ལྟ་ཆབ་མདོ་དགོན་པའི་གི་སྐོར་ལམ་འཁྲིས་དེ་བ་ལ་ད་མདོར་ན་ཁོ་གི་དབང་ཞུ་བྱེད་པའི་སྐབས་ཕྱི་ལོ་1635་གི་ལོ་ལ་དེ་ནས་ཁོང་མདོ་ཁམས་སྨད་སོག་གི་ད་ཁོ་རང་ལ་གྱེན་ལོག་བྱེད་མཁན་གྱི་མི་ཚང་མ་ད་བཅུག་ས་གི་དོང་ནང་བཙོན་ཁང་ཞེ་པོ་ཅིག་བྲུས་ནས་ཕལ་ཆེར་ད་དེ་གི་དོང་གི་སྐབས་ནས་རྫ་ཆུ་བབས་ས་གོ་བསྡད་ཀྱི་ཡོད་རེད་ཟེར་ནས་བཤད་སྲོལ་ཡོད་རེད། དེ་འདྲ་ཡིན་ན་ནི་ཕལ་ཆེར་ད་ལྟ་ད་ཤི་ཁྲི་ཀུང་ཁྲི། ཀུང་ཁྲི་ཟེར་ཡག་གི་འདི་ཕལ་ཆེར་ད་90་ཡས་མས་ཙམ་གི་ད་དུང་ཕུག་ཡོད་བསྡད་པའི་བཟོ་འདྲ་བོ་ཅིག་དེ་འདྲའི་དོང་ཚོང་ཆེན་པོ་ཅིག་ཡོད་དུས་ད་དེའི་དོང་ཚོང་ནང་བཅུག་པ་རེད་ཟེར་ནས་འོ་ད་དེ་འདྲའི་བཤད་སྲོལ་ཡོད། ད་མདོར་ན་དེ་ནས་དམག་འཁྲུག་འདི་ཕྱི་ལོ་1639་གི་ལོ་ལ་དེ་ནས་བོད་ཟླ་ལྔ་པའི་ད་ཧོར་ཟླ་ལྔ་པ་ཟེར་གི་རེད་བ། དེ་ནས་བྱུང་ནས་དེ་ནས་ཕྱི་ལོ་1640་གི་ལོ་གི་དེ་ནས་ཧོར་ཟླ་11་པའི་ཚེས་པ་25་ལ་དེ་ནས་བལ་རྒྱལ་པོ་སོག་དམག་གི་ལག་ཏུ་ཚུད་པ་ནས་བཟུང་སྟེ། དེ་ནས་དམག་འཁྲུག་དེ་མཇུག་རྫོགས་པ། མདོར་ན་དེའི་དམག་འཁྲུག་དེ་བལ་སོག་གཉིས་ཀྱི་དམག་འཁྲུག་དེ་དེ་ནས་ཟླ་བ་ངོ་མཐོང་19་ལ་བརྒྱབ་ཡོད་པ། དེ་གི་དཔེ་ནི་མཇུག་མཐའ་དེ་དེ་ནས་བལ་རི་དོན་ཡོད་རྒྱལ་དེ་དེ་ནས་གཡུལ་ས་ནས་དགྲ་ལག་ཏུ་ཚུད་པ་ནས་དེ་ནས་བལ་སོག་གཉིས་ཀྱི་དམག་འཁྲུག་དེ་དངོས་སུ་མཇུག་སྒྲིལ་བ། འོ་ད་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། འོ་ད་དེའི་འོག་ལ་དེ་ནས་ང་རང་ཚོ་ཅིག་ཕམ་པའི་གི་རྒྱུ་རྐྱེན་འདྲ་བོ་ག་རེ་རེད། རེད་བ། དེ་ནས་བལ་རི་རྒྱལ་པོ་དེ་ཅིག་བཀྲོངས་སྟངས་འདྲ་བོ་ཅིག་ད་གང་ལྟར་ཁོ་མནར་གཅོད་ཀྱི་གོ་རིམ་མང་པོ་ཅིག་མྱངས་ནས་ཨ་ནི་འཆི་བ་རེད་ཟེར་ཡ་ད་ལོ་རྒྱུས་ཡོད་རེད་བ། དེ་ཚོ་གི་ད་ལོ་རྒྱུས་དེ་དེ་ནས་རྗེས་ལ་བཤད་རྒྱུ་དེ་འདྲ་རེད། དེ་ནས་བཀྲ་ཤིས་བདེ་ལེགས།